རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ནི་མོན་གྷོ་གི་བློ་གསལ་གླིང་གི་དཔེ་མཛོད་ཁང་ལ་ཆིབས་བསྒྱུར་གནང་རོགས་གནང་། དཔེ་མཛོད་ཁང་། Very fine ར། ཨ་ནི་རྣམ་པ་ཚོ་གིས་གཟིགས་རོགས་གནང་། ཡང་དེ་བ་ལ་ཅིག་རྒྱུན་རིང་པོ་དེ་འདྲའི་བཞུགས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ལྷོད་ལྷོད་བྱས་ནས་བཞུགས་རོགས། ཨ་ནི་དེབ་དེ་འདྲའི་ཀློག་ནས་བཞུགས་བཞག་ན་འགྲིག་གོ་ད། དེབ་མ་འདྲ་མ་འདྲ་འདུག་ལགས་སོ། དེ་ཟེར་ན་ད། ད་འདུག་སེ་ཡར་ཕེབས་ར། འདུག་སེ། དེ། ཁྱེའུ་རེ་ད་དངོས་གནས། ཆ་རྐྱེན་ཨེ་འདྲ་གནང་གི་འདུག་ཨ། དགོན་སྡེ་ཁག་གི་རིན་མེད། ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་དགོན་སྡེ་ཁག་རྣམ་པ། འདི་ཀམ་ཕོར་ཊེ་བལ་རེད་ཤག་དགུང་ལོ་བགྲེས་པ་རྣམ་པ་ཕེབས་ཀྱི་ཡོད་ནའི་དེ་བཞུགས་ས་ལྷོད་ལྷོད་ཕྱིན་འདུག་ད་ཞུ་ཡིན་པ། དེ་ཟེར་ན་ད། ལྷོད་ལྷོད་ཕྱིན་བཞུགས་ཡ་ཀམ་ཕོར་ཊེ་བལ་རེད་ཤག་ཨ་ནི་དེ་ང་རང་ཚོའི་གི་གོང་ས་མཆོག་གོང་ས་མཆོག་གི་སྐུ་པར་བྱས་ཏེ་སྒང་ལ། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ད་དེབ་ག་འདྲའི་ག་འདྲའི་འགྲོ་ཞིག་འདུག་འདི་ཐུགས་ཅིག་བལྟ་ར། ད་དེ་ཟེར་ན། དེ། དེབ་མ་འདྲ་མ་འདྲ་འདུག་ད་དངོས་གནས་ཁོ་རང་། ག་རེ་དགོས་དགོས་འདུག་དེ། དེབ་ག་ཚོད་དགོས་དགོས་འདུག་འདི། དེ་ནས་འདུག་སེ་ལེན་ར། ཕ་གི་ལ་བསྡད། ལྷོད་ལྷོད་ཕྱིན་ཀློག་བསྡད་ཡ། ཨ་ནི་ཡང་ཅིག་མགོ་མ་ཚོས་ན་དེ་ལ་རྒན་ལགས་ཡོད་རེད། རྒན་ལགས་ལ་བཀའ་འདྲི་གནང་ལ་འགྲིག་རེད། ཨ་དེབ་ག་འདྲས་འཚོལ་དགོས་རེད། ད་དེ་འདྲས་ཀྱི་དྲི་བ་ཡོད་ན་རྒན་ལགས་ཀྱིས་ཕྱག་རོགས་གནང་གི་རེད་ཞུ་ཡ་ཡིན། ཨ་ནི་ཀ་ལེག་ཤན་དཔེ་ཡག་པོ་འདུག་དཔེ་མཛོད་ཁང་བློ་གསལ་གླིང་གི་དཔེ་མཛོད་ཁང་ཀ་ལེག་ཤན་དཔེ་ཡག་པོ་འདུག་ཞུ་ཡ་ཡིན་ཏེ། The Fortunate Eon. Wow. མི་ཚེ་གང་ཚ་དེ་ལ་ཉི་མ་རེ་ལ་གཅིག་གཅིག་ཀློག་དེ་ནས་ཚར་ས་མ་རེད་ད། དེ། དེབ་དཔེ་མང་པོ་འདུག་རྣམ་པ་ཚོས་མཁྱེན་སོང་། ང་ད་ད་རིང་མ་གཞི་ཧ་གོ་མ་སོང་། བློ་གསལ་གླིང་གི་དེ་ལ་དཔེ་མཛོད་ཁང་ཡོད་པ་འདི། བྱས་ཙང་གོམ་པ་སྤོས་ནས་འཁྱམ་འགྲོ་ཡ་དེ་གལ་ཆེན་པོ་རེད་དོ། ཨ་ནི་མི་མཉམ་པོ་སྐད་ཆ་བཤད་དེ་གལ་ཆེན་པོ་རེད་དོ། གཞན་པ་སྐད་ཆ་མ་བཤད་འདྲ་འདྲ་བྱས་ན་ཨ་ནི་ཟ་ཁང་དེ་ཚོ་མ་གཞི་མཐོང་ཡ་ཡོད་མ་རེད་དེ། ཆབ་མཆོད་ན་ནི་ཆབ་འདུག་དེ། སྐྱིད་པོ་རེད་ད་དངོས་གནས་ཁོ་ར། དྲང་པོ་ཤོད་ན། ད་ངས་དེ་ག་འདྲས། ག་གམ་གྱི་ཀམ་ཕོར་ཊེ་བལ་འདུག་ཅིག་ལྟ་བྱེད་ཀྱི་ར། དེ་ག་ལ་ཅིག་དེ། ཨ་མ་མ། ཡ་ཡི་སྐྱིད་པོ་རེད་ཤག་ཨ་ནི། མོན་གྷོ་ལ་ཕེབས་མཁན་ཡོད་པ། དུས་ཚོད་ཁྱུག་ཙམ་དེ་འདྲ་ཡོད་པ་ཡིན་ན། བློ་གསལ་གླིང་གི་དཔེ་མཛོད་ཁང་ག་པར་ཡོད་རེད་གསུངས་ད། མི་གིས་ལམ་སྟོན་གནང་གི་རེད། ཨ་ནི་དེ་ནང་ལོགས་ལ་ལྷོད་ལྷོད་ཕྱིན་ནས་བཞུགས་ར། དེབ་ཅིག་ཀློག་ཁ་ལས་རང་བཤད་དེབ་ཀྱི་ཐོག་ལ་ཌིས་ཀ་ཤན་བྱས་ལ་གོ་ད་ད་ག་ཁ་ལས་བཤད་བསྡད་མ་རེད། མགོ་ནས་ཅིག་བསྟན་གོ། ཏེ། བློ་གསལ་གླིང་གི་དཔེ་མཛོད་ཁང་། Library. Library. དཔེ་མཛོད་ཁང་། ལགས་སོ། ད་མཚམས་བཞག་གི་ཡིན། ནི། བོད་རྒྱལ་ལོ།